ད་དང་པོ་དེ་ད་དེ་རེད། ད་མངའ་སྡེ་དེ་ད་ནུབ་ས་ཁུལ་སོགས་རེད་ད། ད་ལྟ་ད་ཀ་ལ་ཐང་ཟེར་ནས་ད་མོན་རྟ་དབང་བར་ལ་ཡ་ད་ག་ས་ཁུལ་མང་པོ་ཅིག་ལ་ཡ་ཁྱུག་ཁྱུག་བཏགས་བྱས་ཅིག་མི་མང་ཚོ་ཐུག་ཡག་གི་གོ་སྐབས་བྱུང་ལ། ནི་དངོས་གནས་རང་ཅིག་ད་མི་མང་ཚོའི་ངོས་ནས་ཅིག་ད་དད་པ་དམ་ཚིག་གཡོ་བ་མེད་པ་ཅིག་ཞེ་པོ་ཅིག་ལྟ་བུ་གི་རྣམ་འགྱུར་བཟང་པོ་སྟོན་གནང་གི་འདུག་ད་དགའ་པོ་བྱུང་། ད་ག་ནང་བཞིན་གྱི་ས་གནས་གང་དང་གང་དུ་ད་ས་གནས་ཀྱི་ཅིག་ད་འབྲེལ་ཡོད་ལས་བྱེད་ཆེ་ཕྲ་ཚང་མ་ལོག་གི་ཐུགས་ཁུར་ཆེན་པོ་བཞེས་བྱས་འདུག་བྱུང་སོང་། ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ནང་བཞིན་གྱི་མངའ་སྡེ་དང་ད་སྲིད་གཞུང་རེད། ད་ག་ནང་བཞིན་རྒྱ་གར་གཞུང་དང་འབྲེལ་ཡོད་ཆགས་བསྡད་ཀྱི་ཡོད་རེད། རྒྱ་གར་གཞུང་བྱས་ཚང་མ་ལ་ཡ་ད་རེས་དེ་ང་ད་དེ་ཉི་མ་བཅུ་གྲངས་ཤིག་གི་ད་ལྟ་ས་ཁུལ་དེ་ད་ག་ད་ཅིག་ཐ་མི་དད་པ་ཅིག་ཏུ་སླེབས་ཡག་བྱུང་། དེའི་འདི་གའི་ད་ཚང་མ་ལ་གི་ད་འདི་ད་ཡག་པོ་ཡོང་ཡ་དེ་ད། ཁག་མང་པོ་ཞིག་ལ་ཡ་ད་འབྲེལ་བ་ཡོད་པ་ཆགས་ཀྱི་འདུག་ས་རེད། དེ་འདྲ་ཡིན་པ་ཡིན་ཙང་ནས་འབྲེལ་ཡོད་ཚང་མ་ལ་ཡ་ད་ཐུགས་རྗེ་ཆེ་ཞུ་གི་ཡིན། ད་ལྟ་དེ་ཁྱེད་རང་ཚོས་ཀྱི་ད་ཆོས་དང་རིག་གཞུང་ཨ་ནི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་ཐོག་ལ་ཡ་དམིགས་བསལ་གྱི་དེ་གའི་ད་ཁྱེད་རང་ཚོས་དོ་སྣང་ཅིག་དང་ལས་འགུལ་ཅིག་བྱེད་བསྡད་ཀྱི་ཡོད་རེད། ཨ་ནི་རྩ་བ་ཧི་མ་ལ་ཡ་ད་རི་རྒྱུད་ཡོངས་རྫོགས་ལ་ཡ། ད་ཅིག་གནའ་རབས་ནས་ཡོད་པའི་ཆོས་དང་རིག་གཞུང་ད་འདིའི་ཆོས་ཟེར་ལབ་དུས་གཙོ་བོ་ནང་ཆོས་ཆགས་བསྡད་ཡོད་རེད། ཨེ་ནི་ནང་ཆོས་དང་འབྲེལ་བའི་ཨེ་ནི་རིག་གཞུང་གོམས་གཤིས་ཅིག་ད་འདི་བཤད་ཡོང་དུས་ཙ་ནས་ད་འདི་ནས་ཚུར་ཡོད་བསྡད་པའི་ཨ་ན་ནང་ཆོས་ཀྱི་ཡེ་དེ་ད་ལྟ་བོད་ནས་ཚུར་ད་དར་བསྡད་པ་ཅིག་རྩ་བ་ནང་ཆོས་རྒྱ་གར་ལ་དར། རྒྱ་གར་ནས་དུས་ཚོད་མི་འདྲ་བ་ལ་ཡ་ད་གི་དར་འཕེལ་བྱུང་བསྡད་པའི་ཐོག་མ་པཱ་ལིའི་སྐབས་ནས་བྱས། དེ་ནས་སཾ་སྐྲྀཏ། དེ་འདྲས་ནས་མར་བྱས་ནས་ད་གི་དུས་ཚོད་མི་འདྲ་བ་ལ་རིམ་པས་རིམ་པས་རིམ་པས་བྱས་ནས་ད་དར་འཕེལ་ཆེན་པོ་བྱུང་བསྡད་པ་དེ་རིམ་པས་རིམ་པས་རིམ་པས་བོད་ལ་ཡ་འགྱུར་བྱས། ཐ་མ་བོད་ལ་ཡ་ཨ་ནི་ངས་ནམ་རྒྱུན་རྟག་པར་བཤད་བསྡད་ཡ་དེ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཞིག་གིས་ད་ཉམས་ལེན་བྱེད་བསྡད་ཡ་གི་ཨ་ནི། ནང་ཆོས་སྤུས་དག་པོ་དེ་འདྲ་ཞིག་ད་ཆགས། དེ་ནས་དེ་ཡང་གཞི་ནས་ཅིག་ཧི་མ་ལ་ཡའི་རི་རྒྱུད་ནས་ཚུར་ཡང་གཞི་ནས་བོད་ནས་ཚུར་ཡང་དར་འཕེལ་འབྲེལ་བ་ཆགས་བསྡད་པ་ཞིག་བྱུང་བ་ཡིན་དུས་ཙང་ནས་ཨ་ནི་ད་ལྟ་བོད་ཡིག་འདི་གནད་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་ནས་ཚུར་བྱང་དུ་བྷོ་ཊི་ཡིན་ཟེར་བ་འོ་ད་བྱས་ནས་ད་ག་འདྲ་ཡིན་ནི་དེ་ཀ་མད་སུམ་ཅུ་ཡོད་བསྡད་པས་ད་ག་འདྲ་བ་ཡི་གེ་འདི། ད་ང་རང་ཚོ་བཀའ་འགྱུར་བསྟན་འགྱུར་གྱིས་མཚོན་པའི་ཨ་ནི་ནང་ཆོས་ཀྱི་གཞུང་འདི་ནང་ལོགས་ལ་ཡི་གེ་འདི་ནང་ལོགས་ལ་ད་བེད་སྤྱོད་བྱེད་མཁན་ཞིག་ཆགས་ཀྱི་ཡོད་རེད་ལ། གང་ལྟར་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ནང་ཆོས་ཀྱི་ད་གང་ལྟར་ཅིག་གི་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཡག་གི་སྐད་ཡིག་ད་ལེགས་སྦྱར་སྐད་ཡོད་རེད། དེ་ནི་ད་སྤྱིར་བཏང་པའི་ད་ག་ཚོད་རེད། ཅིག་མཁས་པ་རེ་ཟུང་གིས་བེད་སྤྱོད་བྱ་ཡག་སྐད་མ་གཏོགས་ཡུལ་སྐད་སོགས་ཆགས་ཀྱི་ཡོད་མ་རེད། ད་ལྟ་ཡུལ་སྐད་བྱས་ནས་ད་ལྟ་ཡོད་བསྡད་པའི་ནང་ནས་ནང་ཆོས་ཆ་ཚང་འགྲེལ་བཤད་རྒྱག་ཐུབ་ན་དེ་བོད་པའི་ཡིག་མ་གཏོགས་ཡོད་མ་རེད། བོད་པའི་སྐད་ཡིག་མ་གཏོགས། ད་དེ་གསལ་པོ་ཆགས་རེད། ཨ་ནི་སྐད་ཡིག་རང་གི་ངོས་ནས་བཤད་པ་ཡིན་ནའི་འཛམ་བུ་གླིང་གི་འདི་སྒང་ལ་ཡ་ད་ཡི་གེ་ཡོད་བསྡད་མཁན་གྱི་སྐད་ཨ་ནི་ད་རྙིང་ཤོས་ཀྱི་གྲས་10་ཙམ་ཟེར་གྱི་འདུག་བ། བཅུ་གྲངས་ཤིག་འདི་ནང་ལ་བོད་ཡིག་གཅིག་རེད་འདུག་བ། བྱས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བོད་ཡིག་འདི་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་ད་ལྟ་ཅིག་སྐད་ཡིག་རྙིང་ཤོས་ཀྱི་གྲས་ཀྱི་གཅིག་ཆགས་བསྡད་ཀྱི་ཡོད་རེད། ཡང་སྒོས་ང་རང་ཚོ་ནང་པ་གཅིག་གི་ངོས་ནས་བཤད་པ་ཡིན་ན་ད་ནང་ཆོས་འགྲེལ་བཤད་སྤུས་དག་ཤོས་དང་སྡོམ་རིང་ཤོས་ད་རྒྱབ་ཐུབ་མཁན་གྱི་སྐད་དེ་བོད་ཡིག་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ག་ད་ཅིག་ཆོས་སངས་རྒྱས་ཀྱི་ཆོས་སྤྱིའི་ཐོག་ནས་བཤད་པ་ཡིན་ནའི་བོད་ཡིག་འདི་གནད་འགག་ཆེན་པོ་ཆགས་ཀྱི་འདུག་ལ། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་འདི་ཡི་དེ་གི་སོ་སོའི་ཡང་དམིགས་བསལ་གྱི་ད་གནའ་རབས་ནས་མར་ཡོད་བསྡད་པའི་ཆོས་དང་རིག་གཞུང་གི་རྩ་བ་བརྟེན་ས་དེ་ད་བོད་པའི་ཡི་གེ་ཐོག་ནས་ད་ལྟ་བྷོ་ཊི་ཡ་ཡི་གེ་ཐོག་ནས་སྐད་ཡིག་གི་ཐོག་ནས་འགྲོ་གི་ཡོད་པ་ཡིན་དུས་དེའི་ཐོག་ལ་ཡ་ད་ཁྱེད་རང་ཚོ་དམིགས་བསལ་དོ་སྣང་བྱས་པ་ཞེ་དྲག་དགའ་པོ་བྱུང་། དངོས་གནས་རྒྱུ་མཚན་ལྡན་པ་རེད། འོས་པ་རེད། གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ད་ང་རང་ཚོས་སོ་སོའི་ཕ་མེས་ཀྱི་སྐད་ཡིག་ཡིན་ཟེར་སྐད་ཡིག་ཡིན་ཟེར་ནས་གཞན་ཁུར་གྱི་སྐད་ཆ་བཤད་པ་མ་རེད། ཁོ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ་ཞིག་གི་གནད་དོན་ཞིག་ཆགས་ཀྱི་ཡོད་པ་ཡིན་དུས་དེ་དང་གལ་ཆེ་དོན་ཆེ་ལ་ཁྱེད་རང་ཚོས་ངོས་ཟིན་པའི་ཐོག་ནས་ད་འདིའི་ཐོག་ལ་ཡང་ཅིག་ཐབས་ཤེས་སྒོ་གང་ས་ནས་ཨ་ནི་སྤྲད་ཡག་དེ་རྗེས་སུ་ཡི་རང་ཡོད། ཤ་ཡག་པོ་བྱུང་ཤག་ཨ་ནི་ཧི་མ་ལ་ཡའི་ད་ས་ཁུལ་ཡོངས་རྫོགས་ལོ། ད་དེ་ཡང་ཆོས་འཕེལ་ཟེར་ལ་ག་འདྲ་ད་དེ་ད་ང་ཚོ་སྔས་མ་དེ་ད་ངོ་ཤེས་པའི་ངོ་ཤེས་རྙིང་པ་རེད། ད་དངོས་གནས་དེ་ཁྱེད་རང་ད་ས་ཁུལ་མང་པོ་ཅིག་ལ་ཡ་དེའི་སྐོར་ལ་ཁུར་པོ་ཞེ་དྲག་གནང་ནས་ད་ང་དེ་རྒྱ་གར་ལ་བསྡད་ནས་ལོ་38། ལྷག་ཙམ་འགྲོ་བསྡད་ཀྱི་ཡོད་རེད། ཅེས་དེའི་རིང་ལ་ཡ་ད་འགྱུར་བ་གཅིག་དེ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་དེའི་དེ་གི་གཞི་ནས་ཅིག་སོ་སོའི་གནའ་རབས་ཀྱི་ཆོས་དང་རིག་གཞུང་དེའི་དེ་དོ་སྣང་རུ་གསར་པ་ཞིག་སླེབས། ད་འདི་བདག་གཅེས་བྱེད་ཡ་དེ་ད་དོན་དག་གལ་ཆེན་པོ་གཅིག་ལ་ཡ་ངོས་འཛིན་བྱས་ནས་ཅིག་ད་སྔོན་ལ་ག་ཚོད་ཡོང་ཡོང་ཅིག་ལས་འགུལ་བརྩམས་བྱས་སྔོན་ལ་ལམ་སང་བསམ་ཐོག་དོན་དེ་ཆ་ཚང་ད་འགྲུབ་ཐུབ་དང་མ་ཐུབ་ཐེ་ཚོམ་རེད་དེ། ཡིན་ནའི་ཅིག་ད་གུ་ཀྱོག་རོ་ག་ས་ག་ནས་ཅིག་བརྒྱབ་བསྡད་ཡ་དེ་ད་དངོས་གནས་འདས་པའི་ལོ་དེའི་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཅིག་ངས་མཐོང་ཡོང་གི་འདུག་ད་ནི་ཉེ་ཆར་རང་ང་ལ་དྭགས་ལ་ཕྱིན་པ་ཡིན། ཞེ་དྲག་གི་ད་ག་ཚོད་རེད། ཁོང་ཚོ་དོ་སྣང་ཆེན་པོ་བྱས་ནས་ཅིག་སློབ་གྲྭ་ཁག་གི་ནང་ལོགས་ལ་ཡ་བོད་ཡིག་ཡར་རྒྱས་གཏང་དགོས་ཡ་སོགས་ལ་ཤུགས་ཆེ་ཞེ་པོ་ཆེན་པོ་བྱས་ཡོད། ད་དེ་ཚོ་བྱས་ཏེ་དངོས་གནས་རང་སྤོབས་པ་སྐྱེ་དགོས་རེད་ལ། ཁྱེད་རང་ཚོ་ས་ཁུལ་དེར་ཡིན་ནའི་དེ་དོ་སྣང་རུ་བྱས་བྱས་པ་དེ་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་ཟེར་གྱི་ཡིན་ལ། འོ་ད་དེའི་ཐོག་ལ་ཡ་ང་ཚོ་བོད་པ་བཙན་བྱོལ་བ་གཞི་རྐང་ང་ཚོ་ཁ་སྟབས་སྐྱོ་པོ་བྱས་ང་ཚོ་བཙན་བྱོལ་ཆགས་ནས་བསྡད་དེ་ཡོད་རེད། རེད་དེ་ཡིན་ནའི། ད་གཙོ་ཆེ་ནི་རྒྱ་གར་གཞུང་རེད། ད་ག་ནང་བཞིན་གྱི་འཛམ་བུ་གླིང་ག་ས་ག་ནས་ང་ཚོ་བོད་པའི་ཐོག་ལ་ཡང་བདེན་པའི་བདེན་རྒྱབ་རོགས་རམ་གྱི་ཐོག་ནས་ང་ཚོ་བོད་པའི་གནས་སྟངས་འདི་ཅིག་བཙན་བྱོལ་བ་འདྲ་འདྲའི་ནང་ནས་ད་དྲག་ཤོས་ཤིག་བྱས་ཆེད་དུ་ད་བསྡད་དེ་ཡོད་རེད། དྲག་ཤོས་གྲས་ཅིག་ཆགས་འདུག་བསྡད་དེ་ཡོད་རེད། འདི་ཡིན་པ་ཡིན་ཙང་ནས་ང་ཚོའི་ངོས་ནས་སྔས་མ་ནས་རྟག་པར་ཞུ་གི་ཡོད། ད་རེས་དེ་ཁྱེད་རང་ཚོ་ནས་ང་གསལ་བཤད་ཞིག་ངས་གསལ་པོ་བྱས་ནས་ཡང་བསྐྱར་ཞུ་འདོད་བྱུང་། གང་ལྟར་ཅིག་བོད་ཀྱི་ནང་ཆོས་དང་དེ་དང་འབྲེལ་བའི་ཅིག་ད་རིག་གཞུང་དེ་འདྲའི་སྐོར་ལ་ཡང་ཅིག་ད་ས་ཁུལ་འདི་ཡེ་དེ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་གི་ཐོག་ལ་ང་ཚོ་བོད་པའི་ངོས་ནས་འོ་ད་ག་རེ་ཅིག་ཞབས་འདེགས་ཞུ་ཡག་ཡོད་དེ་བ་མཐུན་རྐྱེན་ག་ཚོད་རེད་ཐུག་གི་ད་མཐུན་སྦྱོར་བྱེད་ཡག་རོགས་ང་ཚོའི་ངོས་ནས་ག་རེ་ཐུབ་པ་དེ་དེ་འོ་ད་ཁྱེད་རང་ཚོའི་ནང་ཚགས་ཤ་ལབ་རོགས་བྱེད། འོ་ད་ང་ཚོའི་ངོས་ནས་ཡིན་ནའི་འོ་ད་གང་ལས་དེ་དག་མེད་པ་དེ་ད་ང་ཚོས་ཡིན་གཅིག་མིན་གཅིག་ད་ཞུ་གི་རེད། དགའ་ཞིང་སྤྲོ་བཞིན་དུ་དེ་ཞུས་ཆོག་གི་རེད། དེ་ང་གསལ་པོ་ཞིག་བསྒྲགས་ཏེ་ཞུས་ན་བསམ།